Welcome back to Deep Platform. Please subscribe. ཚང་མ་ཁམས་བཟང་། ང་སྒྲོན་མཚོ་ཡིན། ད་ངའི་ཟུར་ལ་ཡོད་པའི་ཁོང་ནི་ཁྱེད་ཚོའི་གི་བོད་མདོ་དབུས་ཁམས་གསུམ་རྒྱལ་ཕྱི་ནང་ཚང་མས་གི་ཧ་གོ་གི་རེད། རེད་མ་རེད། ད་ཀྲུང་ཧྭ་མི་རིགས་ལོ་ངོ་མ་གཞི་ང་ཚོ་ལོ་ངོ་5000་གི་ལོ་རྒྱུས་ཡོད་རེད་ཟེར་གི་ཡོད་ར། འོ་ཡ་དེ་ལ་ཡ་ད་སྲོལ་བཟང་གི་སྲོལ་རྒྱུན་རིག་གནས་དེ་ཚོ་ལ་ཡ་ཉམས་པ་སླར་གསོ་མ་ཉམས་གོང་འཕེལ། དེ་ནས་མ་ཉམས་གོང་འཕེལ་གྱི་ཁྲོད་ནས་རྒྱུན་འཛིན་དང་དར་སྤེལ་གསར་སྤེལ་དེ་འདྲ་བྱེད་ཡ་ལ་ཡ་ཤུགས་རྐྱེན་དང་འབད་པ་བྱས་རྗེས་ད་ལྟ་བར་དུ་ཡོང་བ་རེད། རེད་མ་རེད། ད་དེ་རིང་ངས་བཅར་འདྲི་ཐུང་ཐུང་ཞུ་གི་ཡིན། རེད་པ། ཁྱེད་རང་སྔོན་ལ་ཡང་ངོ་སྤྲོད་མདོར་བསྡུས་ཅིག་ཞུ་རོགས། ཨོ་ལགས་སོ། ངའི་མིང་ལ་གཞས་པ་ཟེར་གི་ཡོད། ལགས་སེ་ལགས་སེ། ཨ་ནི་ད་མི་མང་པོའི་གི་བག་ཆགས་ཀྱི་ཁྲོད་ནས་ཁྱེད་རང་ལ་ཡ་ཨོ་ད་ཕྱི་ལོགས་ལ་ཡ་བཅར་འདྲི་བྱས་རྗེས་ཐད་གཏོང་བྱེད་མཁན་གྱི་བུ་དེ་རེད་ཤག་ཟེར་གི་བསམ་གི་ཡོད་ཀྱི་རེད། རེད་པ། བག་ཆགས་དེ་འདྲ་ཅིག་བཞག་ཡོད་ཀྱི་རེད། ད་དེ་གི་ཁྲོད་ནས་ལས་ཀ་དེ་ཁྱེད་རང་ལ་ཡ་མ་གཞི་སྔོན་ལ་བརྙན་ཐུང་དེ་འདྲ་ཁྱབ་བསྒྲགས་བྱས་རྗེས་དྲ་བའི་སྒང་ལ་འགྲོ་གི་ཡོད་རེད། རེད་མ་རེད། རེད་རེད་ལ། ལགས་སེ་ལགས་སེ། དེ་ཡིན་ན་ག་ཚོད་ཙམ་འགྲོ་གི་ཡོད་རེད་ལོ། བརྙན་ཐུང་བཏང་རྗེས་ལོ། བརྙན་ཐུང་བཏང་ནས་ལོ་གཅིག་ཕལ་ཆེར་འགོར་འགྲོ་གི་རེད། དེ་ནས་ཐད་གཏོང་བཟོས་ནས་ཟླ་བ་ཁ་ཤས་ཅིག་མ་གཏོགས་འགོར་ཡོད་མ་རེད། རེད་རེད་རེད། རེད་རེད། ད་ཐད་གཏོང་དེ་ཡིན་ན་དངོས་གནས་ཁྱེད་རང་གིས་དགུན་གྲང་ལ་མ་འཛེམ་པ་དབྱར་ཆར་ལ་མ་འཛེམ་པ་བྱས་རྗེས་དཀའ་ངལ་ཞེ་དྲག་བརྒྱབ་རྗེས་འབད་པ་བྱས་ཡོད་རེད། མ་གཞི་མི་མང་པོའི་གི་མིག་གི་ནང་ལོགས་ལ་ཡ་ཨོ་ཐད་གཏོང་བྱེད་ཡ་དེ་ཁོ་ར་གཅིག་པོ་ལ་ཡ་ཞེ་མེད་འཕར་ཡག་གི་ཆེད་དུ་རེད་ཟེར་རྗེས་དེ་འདྲ་བསམ་གི་ཡོད་ཀྱི་རེད། ཡང་ཁ་ཤས་ཀྱིས་ལ་ཨོ་དངོས་གནས་བུ་དེ་དཔེ་མི་སྲིད་པའི་ཡག་པོ་འདུག་ལོ་ཆུང་ཆུང་ཨོ་ཡ་བསམ་མནོ་བཏང་ཤེས་པོ། ཨོ་ང་ཚོ་སྲོལ་རྒྱུན་གྱི་རིག་གནས་ཡོད་དོ་ཅོག་ལ་ཡ་སོ་སོའི་གི་ནུས་པ་ཆུང་ཆུང་ལ་བརྟེན་རྗེས་རྒྱུན་འཛིན་བྱེད་ཀྱི་འདུག་དར་སྤེལ་བྱེད་ཀྱི་འདུག་ཁྱབ་སྤེལ་བྱེད་ཀྱི་འདུག་འཚོ་བའི་ཁྲོད་ལ་ཡ་བཀོལ་སྤྱོད་དང་ཐག་ཉེ་བའི་གི་ཚིག་དེ་ཚོ་ལས་ཚུར་གསར་འདོན་བྱས་རྗེས་བརྒྱུད་སྤེལ་བྱེད་ཀྱི་འདུག་བསམ་རྗེས་བག་ཆགས་བཞག་ཡོད་རེད། དེའི་ཁྲོད་ལས་ད་ང་ཚོ་ལས་དང་བྱ་བ་ག་རེ་བྱེད་ནས་ལས་སྡུག་པོ་མྱངས་པ་100%ཡོད་རེད། ཡིན་ནའི་གཞན་གྱིས་མཐོང་གི་མ་རེད། གཞན་གྱིས་མཐོང་བསྡད་པ་དེ་ཨོ་ད་སྐྱིད་པོ་ཡོད་པ་དང་ཡག་པོ་ཡོད་པ་དེ་ཚོ་རེད། ཁྱེད་རང་གིས་ད་སོ་སོའི་ཉམས་མྱོང་ཡག་སྡུག་ག་འདྲས་ཅིག་ཡིན་ནའི་རེད། མདོར་བསྡུས་ཅིག་མར་གསུངས་དང་། ལགས་སོ་ལགས་སོ། ད་སྤྱིར་བཏང་ཉམས་མྱོང་ཟེར་ན་ཆེན་པོ་ཅིག་ཡོད་མ་རེད། ང་འདྲ་ཡིན་ན་ཐད་གཏོང་བཟོས་ནས་ཟླ་བ་ཁ་ཤས་ཅིག་རེད། དེ་ཟླ་བ་ཁ་ཤས་ཅིག་གི་རིང་ལ་ད་མི་ཁ་ཤས་ཅིག་ད་ག་རེ་ཟེར་དགོས་རེད། ཅིག་དྲི་བ་དྲིས་ཡོང་བའི་སྐབས་ཐོག་ལ་ཅིག་ངོ་ཚ་སྣང་བྱེད་ཡ་འདྲ་དེ་འདྲ་མང་པོ་འཕྲད་གི་རེད། དེ་ངས་ཚང་མ་ལ་དང་ལེན་བྱེད་གི་ཡོད། བརྩི་འཇོག་ཡོད། དངོས་གནས་ཁག་ཡོད་མ་རེད། དེ་ནས་སྤྱིར་བཏང་ང་ཚོ་གི་ངོ་ཚ་ཡ་དང་མི་ཚ་ཡ་ག་རེ་ཡིན་ཧ་གོ་གི་འདུག་ལྷག་པར་དུ་ང་ཚོ་གི་དྲ་བའི་སྒང་ལ་ཅིག་བརྙན་ད་ཅིག་བཙོག་པ་དེ་འདྲ་འདྲ་མི་འདྲ་བཀོད་ཡོང་དུས་དེ་ནས་མི་མང་པོ་གིས་མཐོང་འགྲོ་གི་འདུག་བ། དེ་ཡིན་དུས་དེ་ནས་དེ་ལ་ཡང་བག་ཆགས་ངན་པ་ཞོག་འགྲོ་གི་འདུག་དེ་ནས་དེ་ཡིན་དུས་མི་ཁ་ཤས་ཅིག་གིས་ད་དེ་དེ་འདྲའི་བཀོད་བསྡད་ཀྱི་འདུག་ཟེར་གི་རེད་བ། དེ་འདྲ་མ་བཀོད་ཟེར་ནས་རེ་བ་ཡིན། ད་སྤྱིར་བཏང་ང་ཚོ་སྐྱོན་ཆ་ཟེར་ནས་མི་ཚང་མ་ལ་ཡོད་རེད་དེ། སྐྱོན་ཆ་གིས་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཡར་རྒྱས་རྩ་བ་ཉིད་ནས་ཡོང་ཐུབ་ཀྱི་མ་རེད། ང་ཚོ་གི་ལེགས་ཆ་ཟེར་ཡ་དེ་ལེན་དགོས་ཀྱི་འདུག་དེ་ཡིན་དུས་ངའི་ཐད་གཏོང་ནང་ལོགས་ནས་ཡང་ཅིག་ལེགས་ཆ་མང་པོ་མཐོང་གི་རེད། ད་ཨ་ནི་ཅིག་ད་ངན་ཆ་ཟེར་གི་རེད་བ། དེ་འདྲ་ཡང་མང་པོ་མཐོང་གི་རེད། དེ་ཡིན་དུས་དེ་འདྲ་གི་བརྙན་བཙོག་པ་དེ་འདྲ་མ་བཀོད་རོགས་ཟེར་ནས་རེ་བ་ཡིན། ད་ཅིག་དེ་འདྲ་འདྲ་བཀོད་ཚར་དུས་དྲ་བ་ཁོར་ཡུག་དེ་འབག་བཙོག་འདྲ་མངགས་འགྲོ་གི་འདུག་དེ་ཡིན་དུས་ད་ག་རེ་ཟེར་དགོས་རེད། ཅིག་མི་གཞན་ལ་སྐྱོན་རྒྱག་ལས་སླ་བོ་རེད་བ། དེ་བཟང་ཆ་ལེགས་ཆ་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲ་ཅིག་དངོས་གནས་མི་འདུག་ཟེར་གི་རེད་བ། ད་དེ་སྐོར་ལ་ཏོག་ཙམ་ཅིག་སློབ་སྦྱོང་འདྲ་བྱེད་དགོས་ཡ་དེ་འདྲ་ཅིག་རེད་ཤག་ང་རང་གི་བསམ་ཚུལ་ཙམ་ཡིན། ལགས་སེ་ལགས་སེ། ད་ཁྱེད་རང་གིས་ད་ལྟ་མདོར་བསྡུས་ཀྱིས་བཤད་ན་མི་ག་རེ་ཡིན་ནའི་རེད། ལས་ག་རེ་ཡིན་ནའི་རེད། བཟང་ངན་གཉིས་ཀ་ཡོད་རེད། དེ་ལས་ཨ་ནི་ངན་ཆ་དེ་མར་སྦས་བྱས་རྩ་མེད་བཏང་། ལེགས་ཆ་དེ་ཡར་དར་སྤེལ་བཏང་ཤོག་ཟེར་གི་ཡོད་ར། ཨོ་རེད། ལགས་སེ་ལགས་སེ། ཨ་ནི་ད་ད་ལྟ་བར་དུ་ལས་ཀ་བྱས་བྱས་བསྡད། ང་ཚོ་ལས་ཀ་ག་རེ་བྱས་ནའི་ལས་མ་གཞི་དཔལ་འབྱོར་གྱི་རྨང་གཞི་ལེགས་ཤིག་མེད་ན་ཡང་ལས་ཀ་དེ་གོང་འཕེལ་དང་མུ་མཐུད་བྱེད་ཡག་གི་ཐབས་དེ་ཡོད་མ་རེད། རེད་བ། ཁྱེད་རང་ད་ལྟ་བར་དུ་ཡིན་ནའི་རེད། ད་ཡོང་འབབ་ག་འདྲས་རེ་ཞིག་རེད། ཡོང་འབབ་ཟེར་ནས་དམིགས་བསལ་ཅིག་ཡོད་མ་རེད། ད་ཅིག་ག་རེ་ཟེར་གི། སྤྱིར་བཏང་རང་གཞན་གཉིས་ལས་ཀ་ཟེར་ཡ་དེ་ཤུགས་ཆེན་པོ་རེད། ཡུན་རིང་གི་རེད། དེ་ཡིན་དུས་ང་ཡིན་ན་ཡང་ཅིག་དྲ་བ་སྒང་ལ་མ་འོངས་པ་ཡིན་ན་ཡང་ལས་ཀ་ལས་བསམ་དེ་འདྲ་གི་འཆར་གཞི་ཡོད། ད་ཅིག་ག་རེ་ཟེར་དགོས་རེད། ཅིག་མུ་མཐུད་ནས་འདི་འདྲ་ཅིག་འགྲོ་བསྡད་ན་ད་འགྲིག་བསྡད་ཡོད་ས་རེད། ལགས་སེ་ལགས་སེ། ད་ཁྱེད་རང་གིས་ད་ལྟ་བར་དུ་རྒྱུན་འཁྱོངས་བྱས་རྗེས་འཚོ་བའི་ནང་ལ་ཡ་མི་མང་པོ་ཅིག་དངོས་གནས་ངས་དེ་འདྲས་བལྟས་བསྡད་དུས་ཙམ་པ་མི་ཁ་ཤས་ཀྱིས་ཨོ་པོ་ཏ་ལ་ས་དེ་ཐོག་བརྩེགས་ག་ཚོད་ཡོད་མེད་ངས་སྔོན་ལ་ཧ་གོ་གི་མེད། ང་ལོ་60་70་དེ་པ་ལས་ཀྱི་ངས་ཧ་གོ་གི་མེད། ཡིན་ནའི་ལས་བུ་དེ་གི་ཐད་ཐོག་གསུམ་ཡོད་པ་ངས་ཧ་གོ་རྒྱུ་ཟེར་གི་འདུག་ག་ཟེར་གི་འདུག་ག་མ་གཞི་ཐོག་བརྩེགས་13་ཡོད་པ་ཧ་གོ་ནའི་ལས་འཚོ་བའི་ང་ལོ་60་70་དེ་པ་ལས་ཀྱི་ངས་ཧ་གོ་གི་མེད། ཡིན་ནའི་ལས་ བུ་དེ་གི་ཐད་གཏོང་སྒང་ལ་བལྟས་རྗེས་པོ་ཏ་ལ་ཐོག་བརྩེགས་13ཡོད་པ་ངས་ཧ་གོ་བྱུང་ཟེར་གྱི་འདུག་ག། མ་གཞི་ཐོག་བརྩེགས་13ཡོད་པ་ཧ་གོ་ནས་ལས་འཚོ་བའི་དངོས་ལ་ཡང་ཕན་གྱི་ཐོགས་ཀྱི་ཡོད་ཀྱི་མ་རེད། ཡིན་ནའི་ལས་ང་ཚོ་རིག་གནས་གཅིག་དང་ལོ་རྒྱུས་གཅིག་དེ་ཚོ་གང་ག་ང་ཚོ་ཡིད་ལ་འཇགས་སེམས་ལ་ངེས་བྱས། ཨ་ནི་དེ་འདྲ་བསྡད་ནས་ལས་ད་སོ་སོ་ཤེས་བྱེད་གསོག་འཇོག་ཐུབ་ཀྱི་ར། རེད་མ་རེད། རེད་རེད་རེད་རེད། ཨ་ནི་དེའི་ཁྲོད་ལ་ཡ་དེ་རིང་ངས་ཁྱེད་རང་ལ་ཡ་འདི་ནས་མ་བསམ་འཆར་ཆུང་ཆུང་ཞིག་ག་རེ་འདོན་གྱི་ཡོད་ཟེར་ན། ད་ཁྱེད་རང་གིས་ལས་ད་ལྟ་བར་དུ་རྒྱུན་འཁྱོངས་བྱས་བསྡད་ཡོད་རེད། དེའི་ཞོར་ལ་ཡ་དངོས་གནས་ང་ཚོ་གཏམ་དཔེ་ཅིག་ཡོད་རེད། གཞན་དོན་དང་དུ་བླངས་ནས་རང་དོན་ཞོར་དུ་འགྲུབ་ཟེར་གྱི་ཡོད་རེད། ད་རང་དོན་ག་རེ་འགྲུབ་ཡོད་མེད་ངས་ཧ་གོ་མ་བྱུང་། ཡིན་ནའི་ལས་གཞན་དོན་དང་དུ་བླངས་ནས་ད་ལྟ་བར་དུ་བརྒྱུད་བསྒྲགས་བྱས་རྗེས་དངོས་གནས་དཔེ་མི་སྲིད་པའི་སྤྱི་ཚོགས་ནང་ལ་ཡང་མིག་དཔེ་བཟང་པོ། སློབ་སྦྱོང་བྱེད་འོས་པའི་གི་མིག་དཔེ་བཟང་པོ་ཅིག་སྟོན་ཡོད་རེད། རྗེས་ཕྱོགས་ཡིན་ནའི་ཁྱེད་རང་གིས་ད་སོ་སོའི་གི་ང་ལས་ཀ་ག་འདྲས་བྱས་ན་ཡོང་འབབ་ག་འདྲས་ཡོང་བ་འདུག། ཡོང་འབབ་ཡོང་པའི་ཁྲོད་ནས་ཨ་ནི་ང་རའི་དཔལ་འབྱོར་གྱི་རྨང་གཞི་བྱུང་བྱས་རྗེས་མུ་མཐུད་སྤྱི་ཚོགས་ལ་ཡང་ཞབས་ཕྱི་ག་འདྲས་ཞུ་དགོས་འདུག། རེད་པ། ང་ཚོ་ཀྲུང་ཧྭ་མི་རིགས་མི་འབོར་དུང་ཕྱུར་14ཡོད་པའི་གི་ཁྲོད་ནས་གཅིག་ཡིན་པའི་གི་ངོས་ནས་ང་ཚོ་རང་རང་གི་ཕྲག་ཐོག་ལ་བབས་པའི་གི་སྤྱི་ཚོགས་ཀྱི་འོས་འགན་དེ་ཡོད་རེད། དེ་ལ་ཡང་འཁོར་རྗེས་ཨ་ནི་ལས་ཀ་མང་པོ་བྱེད་ཡ་ཡོད་རེད། བྱས་ཙང་ཁྱེད་རང་གི་ལས་ད་ཐད་གཏོང་གི་ཞོར་ལ་ཡང་ཅ་ལག་དེ་འདྲའི་ཆུང་ཆུང་འདྲ་ཡང་སོ་སོའི་གི་ཡོང་འབབ་ཞོར་དུ་ཅ་ལག་དཔེ་མི་སྲིད་པའི་ཡག་པོ་འདྲ་མཁོ་འདོན་བྱེད་ནི་ལ་ཡག་པོ་ཡོང་ས་རེད། རེད་པ། ལགས་སོ་ལགས་སོ། བཀའ་དྲིན་ཆེ། སྤྱིར་བཏང་ད་ཅི་འདྲ་ཡིན་ན་ཅི། ད་ཅ་ལག་ཟེར་འདི་སྐོར་འབྲེལ་བ་ཅི་ཡོད་མ་རེད་དེ། ཡང་ཅིག་ལྷག་བསམ་གཙང་མ་རེད་བ། དེ་ཡིན་དེ་དང་པོ་བཀའ་དྲིན་ཆེ་ཞུ་གི་ཡིན། དེ་ང་འདྲ་བོ་ཅིག་ཡིན་ན་ཅིག་སྤྱིར་བཏང་དྲ་སྒང་ལ་ཅ་ལག་བཙོང་ཟེར་ནས་ལས་སླ་བོ་རེད། རེད་དེ་ཡིན་ན་ཡང་ཅིག་མང་ཚོགས་མང་པོ་ཅིག་ཕན་ཐོགས་དགོས་རེད་བ། ཕན་ཐོགས་ན་ད་གཟོད་ཅིག་ལས་ཀ་དེ་རྒྱུན་རིང་གི་རེད། དེ་ཡིན་དུས་ཅ་ལག་དེ་འགན་ཁུར་ཡག་པོ་ཅིག་བྱས། དེ་འདྲ་བྱེད་དགོས་ཀྱི་རེད། དེ་ཡིན་དུས་ཅ་ལག་སྤུས་ལེགས་ཡག་པོ་ཅིག་དེ་འདྲ་མ་བྱས་ན། འགན་འཁུར་མ་ཐུབ་ན་དེ་ནས་ཅིག་ཁ་རུ་དེ་འདྲ་ཅིག་མགོ་གདོང་དེ་འདྲ་ཅིག་བཙོང་བསྡད་པ་ཡིན་ན། ཚོང་ཐབས་བྱས་ན་དེ་ཡག་པོ་འདྲ་དངོས་གནས་ཆགས་ས་མ་རེད། རེད་རེད་རེད། ད་ཁྱེད་རང་གི་ཡིད་སེམས་ལ་བཅངས་པའི་འགན་འཁྲི་དེ་ལ་རྗེས་སུ་ཡི་རང་ཞུ་གི་ཡིན། རེད་པ། ལགས་སེ་ལགས་སེ། ཨ་ནི་ད་ང་ཚོ་མཉམ་དུ་དེ་འདྲ་སོ་སོ་ལ་ཡ་དཔལ་འབྱོར་གྱི་རྨང་གཞི་ཡོད་པའི་སྟེང་ནས་ལས་ཀ་འདི་མུ་མཐུད་རྐང་པ་བརྟན་པོ་ཅིག་བཙུགས་ཅིག་མདུན་སྐྱོད་བྱེད་འོག་རེད། རེད་མ་རེད། རེད་རེད་ལ། ཨ་ནི་ཁྱེད་རང་གིས་ད་དུང་མཇུག་ཤོས་ལ་ཡ་གསུང་ཡ་ར་ཡོད་ན། ལགས་སོ་ལགས་སོ། ད་དམིགས་བསལ་ཅི་མེད། ད་ཁོང་འདྲ་ཡིན་ན་ལས་བྱེད་དེ་འདྲ་ཡང་མང་པོ་ཅིག་གཏོང་དེ་འདྲ་བྱེད་ཀྱི་རེད་ཟེར་ནས། ཨོ་དོ་ཁུར་ཡང་དེ་འདྲ་ཅིག་བཟོ་རོགས་བྱེད་ཡ། དེ་ཙམ་བྱས་རེད། དེ་ནས། རེད་རེད་རེད། ཨ་ནི་ང་ཚོ་མུ་མཐུད་ཕུགས་འདུན་གཅིག་པ་དཔུང་པ་མཉམ་གཤིབ་བྱེད་ཅིང་མདུན་སྐྱོད་བྱེད་འོག་རེད། རེད་པ། ལོ་ཆུང་གཞོན་ནུ་ཚང་མ་རང་གི་རྐང་པ་བརྟན་པོ་བཙུགས་ཅིང་མུ་མཐུད་མདུན་དུ་ཤུགས་རྒྱབ་དགོས་རེད། ཨ་ནི་རྐང་པ་བརྟན་པོ་བཙུགས་ཅིང་ཤུགས་རྒྱབ་དགོས་རེད། ཚང་མ་ལོ་མཉམ་དུ་ཤུགས་རྒྱབ་ཤོག། ཨ་ནི་ཁྱེད་རང་ལས་ཡག་ཐོག་ཡག་བརྩེགས་བྱ་བ་ལམ་འགྲོ་ཅི་བསམ་པའི་དོན་ཐམས་ཅད་ཁྱེད་རང་གི་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན་ད། ལགས་སོ་ལགས་སོ། འོ་ཡ། ཚང་མ་ཅི་བསམ་དོན་འགྲུབ། ནད་མེད་ཚེ་རིང་། བྱ་བ་ལམ་འགྲོ་ཡོང་བ་ཤོག། རེད། ཐུགས་རྗེ་ཆེ། Thanks for watching.